པ། ད་ལྟ་དེ་འཇར་མ་ནི་ནང་ལོགས་ལ། འཇར་མ་ནི་ནང་ལ། དེ་ནང་ལ་Buddhismus aktuell ཟེར་བ་དང་། Actual Buddhismus། དེའི་ནང་ལ་ད་ལྟ་ནང་ཆོས་ནང་ནས་ཨ་ནི་ཁོང་ཚོས་ཀྱི་ཚུར་པཱ་ལི་གི་ནང་ཆོས་དང་སཾ་སྐྲྀཏ་གི་ནང་ཆོས་ཟེར་ནས་དབྱེ་གཉིས་ཕྱེ་བཞག་ཁོང་ཚོས། དེ་ཉིད་དེ་གི་ལྟ་སྤྱོད་དེ་ངའི་བསམ་པར་ག་འདྲ་རང་ཅིག་ནོར་ཡིན་ན། ཁོང་ཚོའི་ལྟ་བ་ག་འདྲ་ཁྱོད་ཡིན་ན། པཱ་ལི་གི་ཆོས་དེ་ད་སྔོན་མ་འཇར་མ་ནི་ཤུགས་ཆེན་པོ་དར་ཡོད་ས་རེད། ད་ཐེག་ཆུང་གི་ཆོས་དེ། དེ་གི་ལྟ་བ་དེ་ཤུགས་ཆེན་པོ་ཅིག་ཁྱེར་ནས་ཁོང་ཚོས་ཀྱི་ད་ལྟ་གསང་སྔགས་བོད་ལ་དར་བའི་གསང་སྔགས་ཀྱི་ཆོས་དེ་ཨ་ནི་ཧིན་དུ་གི་ཆོས་དང་ཤུགས་ཆེན་པོ་འདྲེས་བཞག་དེ་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་ཅིག་རྩ་བ་ནས་མ་རེད་ཤག་ཟེར་ན་ནི། དགག་པ་ཡང་བརྒྱབ། ཡང་ཁོ་ལ་ཅིག་མ་ཡིན་པ་འདྲ་བོ་ཅིག་དེ་ཐོག་ནས་ང་རང་གིས་ཅིག་དེབ་མང་པོ་ཅིག་བལྟས་ནས་ད་ལྟ་རཱ་དྷ་ཀྲིཤ་ན་གི་ད་ལྟ་Indian Philosophy volume དང་པོ་དེ་དེ་འདྲ་ཞིག་ཀློག་དེའི་ནང་ལ་དཔེ་ལྟ་ནང་ཆོས་དེ་ཧིན་དུ་རང་ཡིན་མེད་ཁོ་རང་གིས་བྲིས་གནང་ཤག་དེའི་ནང་ཤོག་གྲངས་259ཙམ་འདུག་ནོ། ད་དེ་ནས་དེ་གི་ཞུས་ནང་བཞིན་མུར་ཏི། པྲོ་ཕེ་སར་མུར་ཏི་གིས་ད་གི་ལ་ཡང་དགག་པ་ཆུང་ཆུང་ཞིག་བསྐྱོན་ཤག་དེ་མ་རེད། རཱ་དྷ་ཀྲིཤ་ན་གིས་བྲིས་གནང་རྒྱུ་དེ་ཨ་ནི་ནོར་རྒྱུ་རེད་བྲིས་གནང་ཤག་ཡང་མ་བྱས་ནས་ཐབས་ཤུགས་དེ་ང་ལ་ད་ལྟ་ཌོག་ཊར་ཇ་མན་དཱས་ཀྱིས Tirupati Balaji Was a Buddhist Shrine ཟེར་ནས་དེབ་ཅིག་འདུག་ལ། ཨིན་ཇི་ནང་ཚུར་བསྒྱུར་ཤག་དེ་མར་ཅིག་ཀློག་ཡོང་དུས་ཙམ་ལ་ང་ཚོའི་བོད་ནང་གི་ནང་ཆོས་དར་རྒྱུ་དེ་ནས་གསང་སྔགས་ཀྱི་ཆོས་འདི་ད་ལྟ་བར་དུ་ང་ཚོའི་གི་ད་ཅིག་ཡ་བྱང་ཕྱོགས་ནས་དར་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ཡང་དེབ་འདི་མར་ཀློག་དུས། ཨ་ནི་གསང་སྔགས་ཀྱི་ཆོས་འདི་མར་ལྷོ་ཕྱོགས་ངོས་ནས་དར་ཤག་ད་གཙོ་བོ་རྩ་ཆེ་ཤོས་ད་ལྟ་འདི་ཨ་མར་བ་ཏིའི་ཕྱོགས་ནས་དེ་འདྲ་ཆགས་བསྡད་པ། དེའི་ནང་གི་ཆོས་ཚིག་དང་ཆོས་སྐད་འདི་ཏ་མིལ་གྱི་ཆོས་ཡིན་མེད། ད་ཀླུ་སྐད་དེ་དུས་ཙམ་བརྩི་གི་ཡོད་ས་རེད་ལོ། ཏ་མིལ་གྱི་སྐད་དེ་གསང་སྔགས་དང་ཤོས་དར་རྒྱུ་དེ། དེའི་གི་ཁོ་རང་གི་ཨར་གུ་མེན་འདི་དེ་འདྲས་མར་གནང་དུས་ཙམ་ལ་ད་ལྟ་བ་ལ་ཇི་འདི་ཨ་ནི་བིཤ་ནུ་རྩ་བ་ནས་མ་རེད། འདི་རཱ་མ་ཇུ་ན་གིས་ཨ་ནི་བིཤ་ནུ་བཟོས་བཞག་ཡོད་རེད། ཁོ་རང་གི་ཡིན་པྲོ་ཕེ་སར་ད་ལྟ་མང་པོ་ཅིག་བརྒྱུད་ནས་ཨ་ནི་ཅིག་སོར་སི་དེ་ཚུར་ལེན་གནང་ཤག་ད་འདི་ཏིརུ་པ་ཏི་བ་ལ་ཇི་འདི་སྤྱན་རས་གཟིགས་རང་རེད། ཏི་རུ་མུ་ལི་ཧིལ་འདི་ཨ་ནི་པོ་ཏ་ལ་རང་རེད། ལོ་རྒྱུས་ཀྱི་ཐོག་ནས་འདི་ག་འདྲ་ར་བྱས་ན་རིན་པོ་ཆེ་བཀའ་འདྲི་ཞུ་དགོས་བསམ་སོང་། དུས་ཚོད་ག་ཚོད་ཡོད། དུས་ཚོད་སྐར་མ་5ཡོད་ལགས། ཁྱེད་རང་དྲི་བ་འདི་གནད་འགག་ཆེན་པོ་རེད། དེ་སྐར་མ་5གི་ནང་དེ་ཐོག་ལ་བགྲོ་གླེང་བྱེད་ཐུབ་ཡ་ཁག་པོ་རེད་བ། སྤྱིར་བཏང་། པཱ་ལིའི་ནང་པའི་ཆོས་ལུགས་དང་ལེགས་སྦྱར་གྱི་ནང་པའི་ཆོས་ལུགས་ཟེར་ཡ་གི་ཐ་སྙད་དེ་དེ་རིང་སང་ཉིན་བེད་སྤྱོད་བཏང་མཁན་དགའ་རབ་ཡོད་རེད། ཡིན་ནའི་དེའི་ཐོག་མའི་བྱུང་ཁུངས་ཀྱི་གནས་སྟངས་དེ་ཤེས་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡ། སྟོན་པ་མྱ་ངན་ལས་འདས་པའི་དབྱར་ད་ག་རང་ལ་བཀའ་བསྡུ་དང་པོ་མཛད་པ་རེད། བཀའ་བསྡུ་དང་པོ་མཛད་པའི་སྐབས་ལ་དགྲ་བཅོམ་པ་500ཡོད་རེད། ཉན་ཐོས་ཆེན་པོ་འོད་སྲུང་དང་། ཨ་ནི་གསར་དུ་དགྲ་བཅོམ་པ་ཐོབ་པའི་ཀུན་དགའ་བོ་དང་། ཉེ་བར་འཁོར་ཁོང་གསུམ་པོ་གིས་སྡེ་སྣོད་གསུམ་པོ་དེ་བསྡུས་པ་རེད། སྡེ་སྣོད་གསུམ་བསྡུས་པའི་སྐབས་ལ། ཉན་ཐོས་ཐེག་པའི་སྡེ་སྣོད་གསུམ་དེ་མ་གཏོགས་ཐེག་པ་ཆེན་པོའི་སྡེ་སྣོད་གསུམ་དེ་ཡོད་མ་རེད། གང་ཡིན་ཟེར་ན་ཐེག་པ་ཆེན་པོའི་སྡེ་སྣོད་དེ་བྱས་ཏེ། གདུལ་བྱ་ཐུན་མོང་བ་ལ་གསུངས་མེད་པ་ཅིག་རེད། བྱས་ཙང་གདུལ་བྱ་ཐུན་མོང་བ་ལ་གསུངས་པ་དེ། ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་རེད། ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་ཐོག་མར་བཀའ་བསྡུ་མཛད་པ་རེད། བཀའ་བསྡུ་མཛད་པའི་སྐབས་ལ། སྐད་ཡིག་འདྲ་མི་འདྲ་སྣ་ཚོགས་ཀྱི་ནང་ལ་བཀའ་བསྡུ་མཛད་ཡོད་རེད། གང་ཡིན་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ། སངས་རྒྱས་རང་ཉིད་ཀྱིས་གསུང་སྐད་ཅིག་གི་ཐོག་ལ་གསུང་གི་ཡོད་མ་རེད། གདུལ་བྱ་སོ་སོའི་སྐད་ག་རེ་ཤེས་ཀྱི་ཡོད་པ་དེ་ལ་དགོངས་ནས་གསུང་གི་ཡོད་རེད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ་གསུང་ཡ་དེ། འགྲོ་བ་རིགས་དྲུག་མི་འདྲ་བ་ཚོ་ལ་འགྲོ་བ་རིགས་དྲུག་མི་འདྲ་བ་སོ་སོའི་སྐད་དུ་གོ་ཡ་དང་། མིའི་འགྲོ་བ་ཡིན་ན་ཡང་མིའི་འགྲོ་བ་དེ་སོ་སོའི་ལུང་པ་དང་སྐད་ཡིག་ག་རེ་ཡིན་པ་ དེའི་ནང་ལ་བོད་ཡག་གི་དོན་ལ་གསུང་དུས་སྐབས་ལ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་བྱས་དེ་སྐད་ཡིག་མི་འདྲ་བ་སྣ་ཚོགས་ནང་ལ་ཡོད་རེད། བཀའ་བསྡུ་དང་པོ་མཛད་ནས་དུས་ཚོད་ཕྲན་བུ་ཅིག་ཕྱིན་པའི་རྗེས་ལ་ཡ། དགེ་སློང་ཚོས་སོ་སོ་ཐར་པའི་མདོ་དེ་སྐད་ཡིག་མི་འདྲ་བ་མི་འདྲ་བ་ནང་འདོན་པ་རེད། པཱ་ལིའི་སྐད་ལ་ཡ་སོ་སོ་ཐར་པའི་མདོ་འདོན་མཁན་དེ་བྱས་དེ་གནས་བརྟན་སྡེ་པ་ཟེར་ཡ་དེ་ཆགས་པ་རེད། ལེགས་སྦྱར་གྱི་སྐད་ལ་སོ་སོ་ཐར་པའི་མདོ་འདོན་མཁན་དེ་བྱས་དེ་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ཡ་དེ་སྡེ་པ་དེ་ཆགས་པ་རེད། རང་བཞིན་པའི་སྐད་ལ་མདོ་འདོན་མཁན་དེ་བྱས་དེ་གནས་བརྟན་ཕར་ཕྱིན་པ་ཟེར་ཡ་དེ་ཆགས་པ་རེད། པི་ཤ་ཙིའི་སྐད་ལ་འདོན་མཁན་དེ་བྱས་དེ་མང་པོར་བཀུར་བའི་སྡེ་པ་ཟེར་བྱས་ནས་ཉན་ཐོས་ནང་སྡེ་པ་བཞི་ཡོང་ཡ་དེ་སྐད་ཡིག་གི་དབང་གིས་སྡེ་པ་བཞི་ཆགས་པ་རེད། དེའི་རྗེས་ལ་ཡ་སྡེ་པ་18ལ་ཁ་གྲམ་པ་རེད། དེའི་རྗེས་ལ་ཡ་སྡེ་པ་23ལ་ཁ་གྲམ་པ་རེད། བྱས་ཙང་རྒྱ་གར་ནང་ལོགས་ལ་ཉན་ཐོས་ཐེག་པའི་སྡེ་པ་བྱས་ཏེ་ཁ་མང་པོ་ཞེ་པོ་ཅིག་གྲམ། ཨ་ནི་སྐད་ཡིག་མི་འདྲ་བ་བཞིའི་ནང་ལོགས་ལ་ཁོ་རང་ཚོས་སངས་རྒྱས་ཀྱི་གསུང་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་བྱས་ཚང་མ་ལོ་སངས་རྒྱས་ཀྱི་གསུང་ཡིན་པ་གཅིག་པ་རེད། སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་རེད། སྡེ་པ་18དེ་རྗེས་མ་རྩོད་པ་ཆོས་མཆོག་ཟེར་ནས་གང་ག་ཚུར་འདོམས་ཡག་དེ་ཡེ། སངས་རྒྱས་འོད་སྲུང་གི་སློབ་མ་ཡིན་པའི་རྒྱལ་པོ་ཀིར་ཀི་ཟེར་ཡག་ཅིག་གི་རྨི་ལམ་གྱི་ནང་ལ་ཤཱཀྱ་ཐུབ་པའི་བསྟན་པ་དར་བའི་སྐབས་ལ་ཡ། མི་མང་པོ་ཅིག་རས་ཡུག་གཅིག་ལ་རྩོད་པ་ཤོར་ནས་རས་ཡུག་གཅིག་དེ་སྡོང་པོ་18ལ་མར་བགོས་པ་དང་། མཐའ་མ་དེ་ཡི་སྡོང་པོ་18དེ་རས་ཡུག་གཅིག་ལ་ཚུར་འདྲེས་སོང་བ། དེའི་རྨི་ལམ་གྱི་ལུང་བསྟན་སངས་རྒྱས་འོད་སྲུང་གིས་གསུངས་པ་དེ་ནང་ལ་ཤཱཀྱ་ཐུབ་པའི་བསྟན་པ་ལ་སྡེ་པ་18བྱུང་བ་ཡིན་ནའི་སྡེ་པ་18ཚང་མ་ལོ་སངས་རྒྱས་ཀྱི་བསྟན་པ་ཡང་དག་པ་ཡིན་པ་དང་དེ་ནང་ལོགས་ལ་ཁྱད་པར་མེད་པ། དེའི་ལུང་བསྟན་དེ་མཐོང་ནས་སྡེ་པ་18དེ་རྩོད་པ་ཆོས་མཆོག་ཟེར་ནས་གང་ག་སངས་རྒྱས་ཀྱི་བསྟན་པ་ཉག་གཅིག་ལ་འདྲེས་པ་ཡིན་ཟེར་ལབ་དགོས་པ་རེད། ཐེག་པ་ཆེན་པོའི་མདོ་དང་རྒྱུད་དེ་ཚོ་མང་ཆེ་བ་ཅིག་གི་ལེགས་སྦྱར་གྱི་སྐད་ལ་ཡོད་རེད། སཾ་སྐྲྀ་ཏའི་སྐད་ལ་ཡོད་རེད། ཐེག་པ་ཆེན་པོའི་མདོ་དང་རྒྱུད་མང་ཆེ་བ་ཅིག་ལེགས་སྦྱར་སྐད་ལ་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། དེའི་སྐབས་ལ་ཡ། ཐེག་པ་ཆེན་པོའི་ཆོས་གསུང་ས་གི་གདུལ་བྱའི་ནང་ལ་ལྷ་ཡི་གདུལ་བྱ་མང་ཡོད་རེད། ལྷ་ཡི་གདུལ་བྱ་མང་ཡོད་པ་ཡིན་ཙང་ལེགས་སྦྱར་ལྷ་ཡི་སྐད་ཟེར་ལབ་ཡ་དེ་ལྷ་ཡི་སྐད་དེ་ལེགས་སྦྱར་གྱི་སྐད་དང་གཅིག་པ་ཆགས་ཀྱི་ཡོད་པ་ཡིན་ཙང་། དཔེར་ན་ཤེར་ཕྱིན་གྱི་མདོ་ལྟ་བུ་ལ་ཆ་མཚོན་པ་ཡིན་ན། མི་ཡི་རྟེན་ཅན་གྱི་གདུལ་བྱ་ཉུང་ཉུང་རེད། དཔེར་ན་ང་ཚོ་ནམ་རྒྱུན་རྟག་པར་འདོན་བསྡད་ཡག་གི་ཤེས་རབ་སྙིང་པོ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཤེས་རབ་སྙིང་པོ་གསུང་ས་གི་ཆེད་དུ་བྱ་བའི་གདུལ་བྱ་དེ་ཤཱ་རིའི་བུ་དང་སྤྱན་རས་གཟིགས་རེད། ཤཱ་རིའི་བུ་མིའི་རྟེན་ཅན་གྱི་གདུལ་བྱ་རེད། སྤྱན་རས་གཟིགས་ལྷ་ཡི་རྟེན་ཅན་གྱི་གདུལ་བྱ་རེད། སྤྱན་རས་གཟིགས་དེ་མི་གི་སྐད་ཆ་མ་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ཡག་དེ་ཉེ་བའི་སྲས་བརྒྱད་ཀྱི་ནང་གཅིག་རེད། དེ་ཡིན་ཙང་ལེགས་སྦྱར་གྱི་སྐད་ལ་གསུངས་པ་ཡིན་ཙང་། ཐེག་པ་ཆེན་པོའི་མདོ་རྒྱུད་མང་ཆེ་བ་ཅིག་ལེགས་སྦྱར་གྱི་སྐད་ལ་ཡོད་རེད། བཀའ་བསྡུ་བྱེད་པའི་སྐབས་ལ་ལྷ་ཡི་ཡུལ་ལ་ཡ། སྤྱན་རས་གཟིགས་དང་བྱམས་པ་དང་ཕྱག་རྡོར་གསུམ་པོ་དེ་གིས་ཐེག་པ་ཆེན་པོའི་སྡེ་སྣོད་གསུམ་དེ་བཀའ་བསྡུ་མཛད་ཡོད་རེད། ཨ་ནི་རྒྱུད་དེ་ཚོ་མང་ཆེ་བ་ཕྱག་ན་རྡོ་རྗེས་བཀའ་བསྡུ་མཛད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་སངས་རྒྱས་རང་གིས་གསུངས་པའི་མདོ་དང་མཚུངས་པ་ནང་བཞིན་སངས་རྒྱས་ཀྱི་གསང་སྔགས་ཀྱི་ཆོས་རྒྱུད་དེ་སངས་རྒྱས་རང་གིས་གསུངས་པ་སྐབས་དེ་དུས་ཡོད་པ་ཤ་སྟག་རེད་མ་གཏོགས་རྗེས་མ་ཧིན་དུ་ནས་འདྲེས་ཡོང་བའི་སྐད་ཆ་ཁྱོན་ནས་ཡོད་མ་རེད། ད་དེ་རིང་སང་ཉིན་སྐད་ཡིག་གཞན་པ་ནང་ལ་ཡོད་པའི་བསྟན་བཅོས་དེ་ཚོ་མང་ཆེ་བ་མདོ་དང་བསྟན་བཅོས་གཉིས་ཆ་ལ་མང་ཆེ་བ་བརླག་ཚར་བ་རེད། ད་ཡོད་པ་དེ་པཱ་ལིའི་སྐད་ལ་ཡོད་པའི་འཕགས་པ་གནས་བརྟན་པའི་སྡེ་པའི་སྡེ་སྣོད་གསུམ་དེ་ད་ལྟ་ཆ་ཚང་ཡོད་རེད། ལེགས་སྦྱར་གྱི་སྐད་ལ་ཡོད་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་སྣོད་གསུམ་དང་། ཐེག་པ་ཆེན་པོའི་མདོ་དེ་བྱས་ཏེ། ལེགས་སྦྱར་གྱི་སྐད་ལ་ཉུང་ཉུང་ཅིག་མ་གཏོགས་ལྷག་ཡོད་མ་རེད་དེ། དེ་ལྷག་ཡག་དེ་ག་པར་ལྷག་ཡོད་རེད་ཟེར་ན་བོད་སྐད་ནང་ལྷག་ཡོད་རེད། རྒྱ་སྐད་ནང་ཕྲན་བུ་ཅིག་ལྷག་ཡོད་རེད། ལེགས་སྦྱར་གྱི་སྐད་ནས་རྒྱ་ནག་ལ་དགའ་རབ་འགྱུར་རེད། རྒྱ་ནག་ལས་ཞེ་དྲག་མང་བོད་ནང་ལ་འགྱུར་རེད། ད་བོད་སྐད་ནང་ལ་ཡ་ལེགས་སྦྱར་གྱི་སྐད་ནས་བསྒྱུར་བཞག་པའི་ཐེག་པ་ཆེན་པོའི་སྡེ་སྣོད་གསུམ་ཆ་ལོག་དང་། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་འདུལ་བའི་སྡེ་སྣོད་ཆ་ཚང་ད་ལྟ་བོད་སྐད་ནང་ལ་ཡོད་པ་རེད། དེ་འདྲ་ཡིན་པའི་ཆ་ནས། སངས་རྒྱས་ཀྱི་ཆོས་ལ་ཡ་ཞིབ་འཇུག་བྱེད་པའི་སྐབས་ལ། པཱ་ལི་ནང་ཆོས་དང་སཾསྐྲྀ་ཏ་ནང་ཆོས་ཟེར་ལབ་ཡིན་ན། དེའི་ཐོག་ནས། ཐེ་ཚོམ་དང་ལོག་རྟོག་མང་པོ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ལབ་ཡག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ག་རེ་ལབ་ཐུབ་ཀྱི་རེད་ཟེར་ན། ཐེག་པ་ཆེན་པོའི་མདོ་དང་རྒྱུད། ཨ་ནི་དེའི་རྗེས་ལ་ཡ་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཚོས་བརྩམས་པའི་སངས་རྒྱས་ཀྱི་བཀའི་འགྲེལ་པའི་བསྟན་བཅོས་དེ་གང་ག་ལོ་མང་ཆེ་བ་ལེགས་སྦྱར་གྱི་སྐད་ལ་བཞུགས་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་དེ་སྐད་ཡིག་གཞན་པ་ལ་བརླག་པ་ཡིན་ཙང་ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་ད་ལྟ་པཱ་ལི་ནང་ལ་བཞུགས་ཡོད་རེད། བྱས་ཙང་པཱ་ལི་ནང་ལ་ཉན་ཐོས་ཐེག་པའི་སྡེ་སྣོད་གསུམ་པོ་དེ་ཡོད་རེད། བོད་སྐད་དང་ལེགས་སྦྱར་གྱི་སྐད་ནང་ལ་ཐེག་པ་ཆེན་པོའི་སྡེ་སྣོད་གསུམ་དང་ཐེག་པ་དམན་པའི་སྡེ་སྣོད་གང་ག་ ཉམས་རྟོགས་ལ་ཆ་ཚང་ཡོད་རེད། དཔེར་ན་བོད་ཀྱི་བཀའ་འགྱུར་བསྟན་འགྱུར་ལྟ་བུར་ཆ་མཚོན་པ་ཡིན་ན། ཐེག་པ་གསུམ་དང་རྒྱུད་སྡེ་བཞི་ཚང་མའི་གཞུང་དེ་ནང་ལ་ཚུད་ནས་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཐེག་ཆེན་གྱི་ཆོས་ལུགས། ཉན་ཐོས་ཐེག་པའི་ཆོས་ལུགས། ཡང་མིན་ཐེག་པ་དམན་པའི་ཆོས་ལུགས་དེ་ལབ་པ་ཡིན་ན་གཞུང་དང་མཐུན་པ་རེད། དེ་མ་ཡིན་པའི་པཱ་ལིའི་ཆོས་ལུགས། ལེགས་སྦྱར་གྱི་ཆོས་ལུགས་ཟེར་ལབ་པའམ། ཡང་མིན་ན། བྱང་ཕྱོགས་པའི་ཆོས་ལུགས། ལྷོ་ཕྱོགས་པའི་ཆོས་ལུགས། དེ་ནུབ་ཕྱོགས་པའི་མཁས་པ་ཚོས་མགོ་མ་ཚོས་ནས་ལབ་བཞག་པ་རེད། Northern Buddhism, Southern Buddhism། ཡང་ཁ་ཤས་ཀྱིས་Early Buddhism, Later Buddhism། ནང་ཆོས་རྙིང་པ་དང་ནང་ཆོས་གསར་པ་དེ་ཚོ་གང་ག་ལོ་ནུབ་ཕྱོགས་པའི་མགོ་ཚོས་ལ་མ་ཚོས་ལ་བྱས་ནས་ཞིབ་ཚགས་པོ་མ་ཤེས་པའི་ཐོག་ནས་བཤད་བཞག་པའི་རྣམ་གཞག་རེད། དེ་ཚོ་ཆ་བཞག་དགོས་ག་གེ་ཡོད་མ་རེད། ཡིན་ནའི། པཱ་ལིའི་སྡེ་སྣོད་གསུམ། ལེགས་སྦྱར་གྱི་སྡེ་སྣོད་གསུམ་ཟེར་ཡ་དེ་འདྲས་ཀྱི་ཐ་སྙད་དེ་མཚམས་མཚམས་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་གནང་གི་རེད། དེ་ཞིབ་ཚགས་པོ་བྱས་ནས་མ་བལྟས་པ་ཡིན་ན། ད་ལྟའི་གཞུང་ལུགས་དེ་བྱས་ཏེ། མང་ཆེ་བ་ངག་གི་རང་བཞིན་དེ་ལེགས་སྦྱར་དང་པཱ་ལི་གཉིས་ཀྱི་ནང་ལ་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་བཀའ་འགྱུར་བསྟན་འགྱུར་དེ་མང་ཆེ་བ་ལེགས་སྦྱར་ནས་བསྒྱུར་རེད། པཱ་ལི་ནས་བསྒྱུར་བ་རེ་ཙམ་གཉིས་ཙམ་ཡོད་རེད་མ་གཏོགས་མང་ཆེ་བ་ལེགས་སྦྱར་ནས་བསྒྱུར་བ་རེད། དེ་ཡིན་དུས་སྐབས་ལ་གཞུང་ལུགས་བཞུགས་ས་ཀྱི་མིང་གི་སྐད་ཡིག་གི་ཆ་ནས་བལྟས་པ་ཡིན་ན་དེ་ཕལ་ཆེར་འགྲིག་བསྡད་མཁན་གྱི་བཟོ་འདྲ་ཅིག་ཡོད་རེད། རཱ་དྷ་ཀྲིཤ་ནན་གྱིས་ནང་ཆོས་ག་གེ་ཤེས་ཀྱི་མ་རེད། ལྷག་པར་དུ་རྒྱ་གར་ནང་ལ་ནང་ཆོས་ལ་ཡ། སློབ་སྦྱོང་བྱེད་མཁན་ཞེ་དྲག་དཀོན་པོ་ཡིན་པའི་སྐབས་ལ་རཱ་དྷ་ཀྲིཤ་ནན་བྱོན་པ་རེད། བྱས་ཙང་མ་ཧཱ་པཎྜི་ཏ་རཱ་ཧུལ་སང་ཀྲི་ཏ་ཡན་གྱིས་བྲིས་ཡོད་རེད། རཱ་དྷ་ཀྲིཤ་ནན་གྱི་ལིཔ་པུ་ཏི། ལིཔ་པུ་ཏི་ཟེར་དུས་སྐབས་ལ། གཏིང་ཟབ་པོ་མ་ཕྱིན་པ་བྱས། རྩིག་པའི་ཞལ་ལག་བརྒྱབ་པ་ནང་བཞིན་གང་ལ་བབ་འདུག་སེ་བྱུགས་བཞག་པའི་བཟོ་འདྲ། རཱ་དྷ་ཀྲིཤ་ནན་གྱི་འབྲི་སྟངས་འདུག་སེ་རེད་ཟེར་ནས་རཱ་ཧུལ་སང་ཀྲི་ཏ་ཡན་གྱིས་ལབ་རེད། བྱས་ཙང་དེ་ནང་ལ་བདེན་པ་ཞེ་དྲག་ཡོད་རེད། བྱས་ཙང་རཱ་དྷ་ཀྲིཤ་ནན་སྤྱིར་བཏང་ནུབ་ཕྱོགས་པའི་ལྟ་གྲུབ་སྨྲ་བ་རེད། ཁོ་རང་གི་སློབ་སྦྱོང་བྱེད་ཡག་གི་གཞི་གཙོ་བོ་དེ་ནུབ་ཕྱོགས་པའི་ཕི་ལོ་སོ་ཕི། ཕི་ལོ་སོ་ཕི་ཟེར་ཡ་དེ་ལྟ་གྲུབ་ལ་ཏག་ཏག་བསྡད་ཀྱི་ཡོད་དམ་མེད་དམ་དེ་དོགས་པ་ཡོད་རེད། ཡིན་ནའི་དེ་རིང་སང་ཉིན་རྒྱུན་སྤྱོད་ཀྱི་སྐད་ཀྱི་ནང་ལ་ཕི་ལོ་སོ་ཕི་ཟེར་ཡ་དེ་རྒྱ་གར་སྐད་ལ་བསྒྱུར་བའི་སྐབས་ལ་ཡ་དར་ཤན་ཟེར་ལབ་ཀྱི་ཡོད་རེད། ང་ཚོ་བོད་སྐད་ལ་བསྒྱུར་བའི་སྐབས་ལ་ལྟ་གྲུབ་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་། དེ་ཡོངས་མཚམས་ཕྱིན་ནས་འདུག་སེ་བསྒྱུར་བའི་དབང་གིས་ཁོ་ཆགས་སོང་པ་ཅིག་མ་གཏོགས་རྒྱུན་འཇགས་ཆགས་སོང་པ་ཅིག་མ་གཏོགས་དངོས་གནས་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན་ཕི་ལོ་སོ་ཕི་གི་གོ་དོན་དང་ལྟ་གྲུབ་ཀྱི་གོ་དོན་གཉིས་པོ་དེ་ལ་ཁྱད་པར་འགའ་རེ་ཡོད་རེད། ཡིན་ད་རེས་སང་ཉིན་བེད་སྤྱོད་འདུག་སེ་བཏང་བསྡད་ཀྱི་ཡོད་རེད། བྱས་ཙང་རཱ་དྷ་ཀྲིཤ་ནན་ནང་པའི་གཞུང་ལུགས་དང་ནང་པའི་ལྟ་གྲུབ་གཉིས་ཆ་མ་ཤེས་པ་ཡིན་དུས་སྐབས་ལ་ཡ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཧིན་དུའི་ནང་ལ་འཁྲུངས་པ་རེད། ཧིན་དུ་བྱས་ནས་བཞུགས་པ་རེད། ཧིན་དུ་བྱས་ནས་དགོངས་པ་རྫོགས་པ་རེད། He born as Hindu, he lived as Hindu, and he died as Hindu. ད་དེ་ཚོ་ཞེ་དྲག་གི་ཐལ་ཆ་ཆེན་པོའི་སྐད་ཆ་རེད་པ། ད་ཧིན་དུའི་ནང་སྐྱེས་པ་རེད། འཁྲུངས་པ་རེད་ཟེར་ལབ་པ་ཡིན་ན་སྐྱོན་མེད་པའི་དབང་དུ་བྱས། ཡིན་ནའི་ཧིན་དུ་བྱས་ནས་བཞུགས་པ་རེད། ཧིན་དུ་བྱས་ནས་བསྡད་པ་རེད་ཟེར་ཡ་འདི། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྐབས་ལ་ཡ་ཧིན་དུ་ཟེར་ཡ་གི་ཚིག་ཁོ་རང་ཡོད་མ་རེད། དེའི་སྐབས་ལ་རིག་བྱེད་དང་རིག་བྱེད་ཀྱི་ཡན་ལག་ཡང་མིན་ན་གཡུང་དྲུང་གི་ཆོས་དང་གསར་པའི་ཆོས། འོ་དེ་འདྲས་ཀྱི་དབྱེ་བ་མ་གཏོགས་ཡང་མིན་ན་གྲངས་ཅན་པ། རིག་བྱེད་པ། བྱེ་བྲག་པ། གཅེར་བུ་པ་འདུག་ཟེར་ལབ་པ་མ་གཏོགས་ཧིན་དུ་ཟེར་ཡག་གི་ཚིག་དེ་རྗེས་མ་རྗེས་མ་བྱུང་རེད། དེ་ཁྱོན་ནས་མགོ་མ་ཚོས་པའི་སྐད་ཆ་རེད། དེའི་ཐོག་ལ་འགྲོ་དགོས་ག་གེ་ཡོད་མ་རེད། ད་སྔགས་ཀྱི་བསྟན་བཅོས་སྔགས་ཀྱི་གཞུང་ལུགས་དེ་བཤད་དེ་ཧིན་དུ་ནས་ཤུགས་སྣོན་ཐེབས་པ་རེད་ཟེར་ལབ་དགོས་ཡ་དེ་ཧིན་དུའི་སྔགས་ཀྱི་གཞུང་ལུགས་དང་། ཧིན་དུ་བྱས་པ་མ་བྱུང་ད་ཕྱི་རོལ་པའི་སྔགས་ཀྱི་གཞུང་ལུགས་དང་ནང་པའི་སྔགས་ཀྱི་གཞུང་ལུགས་དེ་ནང་ལ་ཚིག་འདྲ་པོ་མང་པོ་ཡོད་རེད། སྤྱིར་བཏང་སྔགས་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། ཚིག་གི་ནུས་པ་ལ་བརྟེན་ནས་སྒྲ་ཡི་ནུས་པ་ལ་བརྟེན་ནས་སྔགས་བགྲང་ཡག་གི་སྔགས་ཀྱི་བཟོས་བྱས་ནས་དེའི་ཐོག་ནས་འགྲོ་བཞག་པ་དེ་ལ་ཡ་སྔགས་ཟེར་ནས་ལབ་ཀྱི་ཡོད་རེད་པ། བྱས་ཙང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ནང་ལོགས་ལ་ཡ་ངག་ནས་སྨྲ་བརྗོད་བྱེད་ཡག་གི་སྔགས་ཚིག་གི་སྐོར་དེ་འདྲའི་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་སྔགས་ཀྱི་ཡན་ལག་རབ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཕྱི་རོལ་པའི་གཞུང་ལུགས་ནས་བྱས་པའི་བགྲང་ཡག་གི་བྱུང་བའི་བགྲང་ཡག་གི་སྔགས་དང་ ནང་པའི་རྒྱུད་ནས་བྱུང་བའི་སྒྲ་དབྱངས་སྔགས་དེ་འདྲའི་ཚིག་འདྲ་པོ་བྱས་པ་དེ་འདྲའི་མང་པོ་ཡོད་རེད། དཔེར་ན་ང་ཚོས་ཡོངས་གྲགས་ཀྱི་མཚོན་བྱེད་རབ་ཅིག་ལ་ཆ་བཞག་ན་སྔགས་ཀྱི་ཡིན་ཕྱིན་ཆད་ལ་ཨོཾ་ནས་འགོ་བཙུགས་ཡག་དང་ཨ་ནི་མཐའ་སྡོམ་ཡག་དེ་ལ་ཧཱུྃ་དང་ཕཊ་དང་སྭཱ་ཧཱ་ཟེར་བ་དེ་འདྲའི་གང་རུང་ཅིག་ནས་ཡོང་ཡག་དེ་བྱས་དེ་ཕྱི་རོལ་པའི་སྔགས་དང་ནང་པའི་སྔགས་ལ་འདྲ་པོ་ཞིག་ཆགས་ཡོད་རེད། དེ་ལ་བརྟེན་ནས་གཅིག་པ་མེད་འགྲོ་བསམ་དྲན་པ་དེ་འདྲའི་སློབ་སྦྱོང་གཏིང་ཟབ་མ་བྱས་པའི་དབང་གིས་གཅིག་པ་མེད་འགྲོ་བསམ་དྲན་པ་ཡོང་སྲིད་པ་རེད། ཡིན་ན་ཡང་། ཕྱི་རོལ་པའི་སྔགས་དང་ནང་པའི་སྔགས་ཀྱི་ཁྱད་པར་ག་འདྲས་ཕྱེ་བ་རེད། དེ་སྔོན་ལ་ཤེས་དགོས་རེད་པ། ཕྱི་རོལ་པ་དང་ཡོང་འདུག་ཡོང་མི་འདུག་དེ། སྔགས་ཀྱི་རྒྱུད་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་བལྟ་དགོས་ཀྱི་རེད་པ། སྔགས་ཀྱི་རྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཐབས་ལམ་བསྟན་གྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ནང་པའི་སྐད་ཆ་རེད་མ་གཏོགས་ཕྱི་རོལ་པའི་ལྟ་གྲུབ་གང་གི་ནང་ལོགས་ལ་སངས་རྒྱས་ཀྱི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཡོད་ཁོ་རང་ཡོད་མ་རེད། ད་ག་ནང་བཞིན་ལམ་སྒོམ་པའི་སྐབས་ལ་ཡ། སྟོང་ཉིད་སྙིང་རྗེ་ཟུང་འབྲེལ་བྱས་ནས། སྟོང་པ་ཉིད་ཀྱི་དོན་སྒོམ་ཡ་དང་སྟོང་པ་ཉིད་ཀྱི་དོན་སྒོམ་མཁན་གྱི་བློ་དེ་ཡང་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པ་བྱང་ཆུབ་ཀྱི་སེམས་ནས་ཀུན་ནས་བསླངས་པ་ཅིག་དགོས་ཀྱི་ཡོད་པ་བཤད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཕྱི་རོལ་པའི་ལམ་གྱི་རྣམ་གཞག་གི་ནང་ལ་སྟོང་ཉིད་ཀྱི་སྐད་ཆ་ཡོད་མ་རེད། བདག་འདོད་མཁན་གྱི་ཕྱི་རོལ་པ་མང་ཆེ་བ་རེད། བདག་མི་འདོད་མཁན་གྱི་ཕྱི་རོལ་པ་ཅིག་ཡོད་པ་ཡིན་ན་ཡང་དེ་ཡིས་ང་ཚོས་བཤད་ཡག་གི་སྟོང་པ་ཉིད་སྐད་ཆ་བཤད་ཀྱི་ཡོད་མ་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ནི་དེ་བས་ཀྱང་ནི་བཤད་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཁས་མ་ལེན་པའི་རྗེས་ལ་ཡ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཡོང་སྟངས་ཁོ་རང་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ནང་ལ། ནང་པ་ཡིན་པའི་རྒྱུད་དེ་ནང་པའི་རྒྱུད་ཟེར་ལབ་དགོས་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་ནང་ལ་སངས་རྒྱས་ཀྱི་གོ་འཕང་། ཕྱིན་དྲུག་གི་ཉམས་ལེན། ཕྱིན་དྲུག་དང་བསྡུ་བཞི་གི་ཉམས་ལེན། སྟོང་ཉིད་དང་སྙིང་རྗེ་སྒོམ་ཡག་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཚོ་མེད་མཁན་དེ་ཚོ་ལ་ཨ་ནི་ནང་པ་མ་ཡིན་པ་བརྩི་དགོས་རེད། དེ་ཚོ་ཡོད་མཁན་དེ་ལ་ནང་པ་བརྩི་དགོས་རེད། བྱས་ཙང་དེའི་ཁྱད་པར་བས། གནམ་ས་གི་ཁྱད་པར་གསལ་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ་ཡ་ད་ག་ཚོད་ཚིག་ཁ་ཤས་འདྲ་པོ་འདྲ་པོ་ཡོད་པའི་དབང་གིས་ཨ་ནི་ག་རེ་ཟེར་དགོས་རེད། ཧིན་དུ་ནས་ཚུར་ཤན་ཞུགས་བྱས་ཟེར་ཡ་ཡང་མིན་ན་ནུས་ཤུགས་ལས་ཟེར་ཡ་ཚིག་དེ་དེ་རིང་སང་ཉིན་མི་ཚོས་སློབ་སྦྱོང་བྱེད་སྟངས་ཀྱི་འགྲོས་ཅིག་རེད། དེ་ལ་སྙིང་པོ་གང་ཡང་ཡོད་མ་རེད། དགེ་འདུན་ཆོས་འཕེལ་གྱིས་བོད་ལ་ཡོད་པའི་སྐབས་ལ་ཡ་ད་ལྟ་འདི་ག་རེ་ཟེར། བྷ་ག་བ་ཏི་གི་ཏ། བྷ་ག་བ་ཏི་གི་ཏ་གི་ནང་ནས། བྷ་ག་བ་ཏི་གི་ཏ་ཟེར་ཡ་དེ་གཤིན་རྗེ་ནག་པོའི་རྒྱུད་ཟེར་ཡ་དེ་རེད། བྷ་ག་བ་ཏི་གི་ཏ་ཟེར་ཡ་དེ་ནང་ནས་ཤོ་ལོ་ཀ་ཁ་ཤས་ཀྱིས་བོད་སྐད་ལ་བསྒྱུར་ནས་བོད་པའི་མཁས་པ་ཚོ་ལ་འདི་ག་རེ་ཡིན་ས་རེད་ལབ་དུས་སྐབས་ལ་ཨ་འདི་རྒྱུད་ཀྱི་ཚིག་ཡིན་པ་འདྲ་ཟེར་ནས། ལབ་མཁན་བྱུང་བ་རེད། དེ་ལབ་དགོས་དེ་ག་རེ་ཟེར་ན་ཚིག་འདྲ་པོ་འདྲ་པོ་ཡོད་རེད་པ། བྱས་ཙང་ཚིག་འདྲ་པོ་ཡོད་པའི་དབང་གིས་གཅིག་གིས་གཅིག་ལ་ཤན་ཞུགས་པ་བཤད་ཡ་དེ། ཞེ་དྲག་གི་རིགས་ལམ་མ་ཆགས་པའི་སྐད་ཆ་རེད། རིགས་པའི་འགྲོས་མེད་པའི་སྐད་ཆ་རེད། འདྲ་པོ་ཡོད་མེད་དང་ཤན་ཞུགས་ཐེབས་མེད་དེ་དོན་དག་ལ་བལྟས་དགོས་རེད་པ། དོན་དག་ལ་བལྟས་པའི་སྐབས་ལ་ཡ། ནང་པའི་རྒྱུད་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་། ཕྱི་རོལ་པའི་རྒྱུད་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་གནམ་ས་གི་ཁྱད་པར་ཡོད་རེད། ཁོ་འགྲེལ་སྟངས་དང་ཕན་ཚུན་ཤན་ཞུགས་ཐེབས་སྟངས་ས་ཆ་ཁོ་རང་ཁྱོན་ནས་ཡོད་མ་རེད། དེ་ད་ག་བཤད་བསྡད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དེ་ཚོའི་གནས་ཚུལ་བཅས་དེ་ཞིབ་ཚགས་པོ་བྱས་ཕྱིན་དགོས་ཀྱི་ཡོད་ན་ང་རང་ཚོའི་གཞུང་ལུགས་ཀློག་དགོས་རེད་མ་གཏོགས། ལྕམ་ལགས་དང་ཅི་ཅི་མ་མ་ཀོ་གིས་བྲིས་བཞག་པ་ཟེར་ཁོང་ཚོ་གང་ག་ལོ་ཆ་མ་ཚང་བའི་གནས་ཚུལ་ཅིག་མ་གཏོགས། ཚང་ལ་མ་ནོར་བའི་གནས་ཚུལ་ཅིག་བཤད་ཐུབ་མཁན་ནུབ་ཕྱོགས་ཀྱི་སྐད་ཡིག་ནང་བྲིས་མཁན་ཞེ་དྲག་ཉུང་ཉུང་རེད། ད་རྒྱ་གར་གྱི་གནས་ཆེན་ཁ་ཤས་ནང་ལ་ཡོད་པའི་སྐུ་འདྲ་དེ་བྱས་དེ་སྔས་མ་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ནང་པའི་སྐུ་འདྲ་རེད་ཟེར་ཡ་དེ་གཅིག་བྱས་ན་བྱུང་བ་རིག་པའི་ཐོག་ནས་ཡིན་པ་སྲིད་ཀྱི་ཡོད་འགྲོ། དཔེར་ན་བ་དྲི་ནཱ་ཐ་ཀེ་དར་ནཱ་ཐ་ལ་ཡོད་པའི་སྐུ་དེ་ཚོ་ཁ་ཤས་སྤྱན་རས་གཟིགས་ཀྱི་སྐུ་ཆག་གྲུམ་ཕྱིན་པ་དེ་འདྲ་འདུག་ཟེར་ནས་དེ་དངོས་ཡོད་གནས་སྟངས་མཐོང་མཁན་མང་པོ་བྱུང་ཡོད་རེད། དཔེར་ན་སྤྱན་རས་གཟིགས་ལྟ་བུར་མཚོན་པ་ཡིན་ན་སྤྱན་རས་གཟིགས་དེ་ཕྱི་ནང་ཐུན་མོང་བའི་ལྷ་རེད། ཕྱི་པ་ཚོ་གིས་ཡང་འཇིག་རྟེན་དབང་ཕྱུག་ཟེར་བྱས་ནས་སྤྱན་རས་གཟིགས་ལ་ཡ། སྤྱན་རས་གཟིགས་དང་འདྲ་པོ་དེ་འདྲ་ལ་ཡ། ཉམས་ལེན་བྱེད་མཁན་ཡོད་རེད། དེ་ནང་པའི་སྤྱན་རས་གཟིགས་དེ་ནང་བཞིན་ཕྱི་ནང་ཐུན་མོང་བའི་ལྷ་མང་པོ་ཡོད་རེད། དཔེར་ན་ནོར་རྒྱུན་མ་ལྟ་བུ་དང་། དབྱངས་ཅན་མ་ལྟ་བུ་དེ་ཚོ་མང་པོ་ཕྱི་ནང་ཐུན་མོང་བའི་ལྷ་རེད། ཕྱི་ནང་ཐུན་མོང་བའི་ལྷ་ཡིན་དུས་ག་ལ་ཕྱི་ནང་ཐུན་མོང་བའི་རྒྱུད་ཡོད་རེད། དེ་ནང་བཞིན་གྱི་དཔེར་ན། ཚོགས་བདག་ལྟ་བུ་ལ་མཚོན་པ་ཡིན་ན་ཚོགས་བདག་བླངས་ན་དེ་ཕྱི་པའི་ཚོགས་བདག་བླངས་ན་ཡོད་རེད། ནང་པའི་ཚོགས་བདག་བླངས་ན་ཡོད་རེད། ད་དེ་ལྷ་གི་མིང་དང་ལྷ་དེ་གཅིག་པ་རེད་དེ། ཁོས་སྒྲུབ་ཐབས་དང་རྒྱུད་བཤད་པའི་སྐབས་ལ་རྦད་དེ་ལོགས་ཀ་རེད། དཔེར་ན་ལྷ་མོ་དབྱངས་ཅན་མ་ལྟ་བུ་ལ་མཚོན་པ་ཡིན་ན་དབྱངས་ཅན་མ་སོ་ར་སོ་དེ་ཕྱི་པ་དང་ནང་པ་གཉིས་ཆར་གྱི་བསྟེན་ཡག་གི་ལྷ་མིང་གཅིག་པ་ཆགས་བསྡད་ཡོད་རེད། གཅིག་བྱས་ན་ངོ་བོ་གཅིག་པ་ཡིན་གྱི་རེད། ཡིན་གྱི་རེད། དེ་ཡིན་ནའི་ཕྱི་རོལ་པའི་བསྟེན་སྟངས་དང་ནང་པའི་བསྟེན་སྟངས་སྒྲུབ་ཐབས་སྒང་སླེབས་དུས་སྐབས་ལ་རྦད་དེ་ལོགས་ཀ་རེད་བ། ནང་པའི་དབྱངས་ཅན་མ་སྒྲུབ་པའི་སྐབས་ལ་སྐྱབས་འགྲོ་བྱས། སེམས་བསྐྱེད་བྱས། ལམ་གོལ་བ་ལས་ཐ་དད་དུ་མཚོན་པའི་ཆེད་དུ་སྔོན་ལ་སྐྱབས་འགྲོ་བྱས། ལམ་སྨད་པ་ལས་ཐ་དད་དུ་མཚོན་པའི་ཆེད་དུ་སེམས་བསྐྱེད་བྱས། ཨ་ནི་གཞི་ནས་བདག་མདུན་གྱི་ཆོ་ག་ག་རེ་བཏང་གི་འདུག་ཟེར་ཡོང་གི་རེད་བ། ཕྱི་རོལ་པ་ཡིན་པ་ཡིན་ན་སྐྱབས་འགྲོ་ཡོད་མ་རེད། སེམས་བསྐྱེད་ཡོད་མ་རེད། ལྷ་ཁོ་རང་གི་སྔགས་དང་ལྷ་ཁོ་རང་གི་སྒྲུབ་ཐབས་ཅིག་རེད། དེ་ནང་བཞིན་བདག་བསྐྱེད་མདུན་བསྐྱེད་དང་བསྐྱེད་རིམ་རྫོགས་རིམ་སྐད་ཆ་བཤད་པའི་སྐབས་ལ་རྦད་དེ་ལོགས་ཀ་རེད། དེ་ཁྱོན་ནས་མཚུངས་བསྡུར་བྱས་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོའི་ལྷ་མང་པོ་ཅིག་ལ་ཡ་ཕྱི་ནང་ཐུན་མོང་བའི་ལྷ་ཡིན་པ་ཁས་ལེན་པ་གང་ཞིག་ཅིག་ལ། སྒྲུབ་པའི་སྐབས་ལ་ཡ་ནང་པའི་སྒྲུབ་སྟངས་དང་ཕྱི་པའི་སྒྲུབ་སྟངས་རྦད་དེ་ལོགས་ཀ་ཡིན་པ་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་ནང་པའི་ཕར་ཤན་ཤུགས་ཐེབས་པ་རེད་ཟེར་ཡ་ཡོད་མ་རེད། ཕྱི་རོལ་པའི་ཚུར་ཤན་ཤུགས་ཐེབས་པ་རེད་ཟེར་ཡ་ཡོད་མ་རེད། ཡིན་ནའི་ལྷ་ཁང་དང་ལྷ་དེ་འདྲས་ནང་པའི་ལྷ་ཁང་ཕྱི་རོལ་པས་བཟུང་བསྡད་པ་དང་། དེ་རྒྱ་གར་ནང་ལ་བ་ལ་ཇི་ཙམ་མ་ཡིན་པའི་ས་གནས་གཞན་པ་མང་པོ་ལ་དེ་རག་ཡ་ཡོད་རེད་གསུངས་འདུག་དཔེར་ན་བ་ན་ར་སི་ལ་སྔས་མ་ཁ་ཆེ་དམག་སྒང་གཏོར་བཞག་པའི་སངས་རྒྱས་ཀྱི་སྐུ་དེ་འདྲ་མང་པོ་གྲོང་གསེབ་པ་ཚོས་ས་གནས་ག་ས་ག་ལ་བཞག་ནས་སངས་རྒྱས་ཀྱི་དབུ་མེད་པ་སངས་རྒྱས་སྐུ་ཆག་ཆག་བསྡད་པ་དེ་འདྲ་ཡ་ཁོ་ཚོས་སིན་དུར་བྱུག་བྱས། ཨ་ནི་ཁོ་རང་ཚོས་ཁ་ཤས་ཀྱིས་ཅིག་གི་ཧ་ནུ་མན་གྱི་ཡིན་ཟེར་ཡ་རེད་པ། ཁ་ཤས་ཀྱིས་ཚོགས་བདག་ཡིན་ཟེར་ཡ་རེད་པ། དེ་འདྲའི་མིང་བཏགས་ནས་ཁོ་རང་ཚོས་མཆོད་འབུལ་བྱས་བསྡད་པ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་སྐུ་འདྲ་ཕར་ཚུར་འདྲེས་སོང་བ་དེས་སྔགས་དང་སྔགས་ཀྱི་ཉམས་ལེན་བྱེད་ཡག་གི་རྒྱུན་ལ་ཡང་ཕར་ཚུར་ཤན་ཤུགས་ཐེབས་པ་དང་འདྲེས་པ་ཡོད་པ་རེད་ཟེར་བ་ཡིན་ན་དེ་དཔེ་ནོར་བ་རེད། བྱས་ཙང་འདི་ཚོའི་རིགས་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་པ་དང་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་ཡ་དེ་ང་རང་ཚོ་རང་གི་ནང་པའི་གཞུང་ལུགས་ལ་བལྟས་ནས་མ་གཏོགས། དེ་རིང་སང་ཉིན་མཁས་པ་ཡིན་ཟེར་མཁན་ཚོས་བྲིས་བཞག་པའི་དེབ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ཞེ་དྲག་འཁྲུག་འགྲོ་ཡག་གི་ཉེན་ཁ་ཡོད་རེད།